ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཞབས་ལ། སྙན་ངག་གི་ལམ་ནས་དྲངས་ཏེ་རིག་པའི་གནས་ལྔའི་སྒོ་ནས་བསྟོད་པ། དཔྱིད་ཀྱི་རྒྱལ་མོའི་རྒྱང་གླུ་ཞེས་བྱ་བ་བཞུགས་སོ། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གདོད་མའི་མགོན་པོ་སྤྲོས་ཀུན་ཉེར་ཞི་མཆོག་ཏུ་མི་འགྱུར་ཁྱད་ཆོས་དྲུག་ལྡན་རྡོ་རྗེའི་ཁམས། རྣམ་ཐར་བཞི་ལྡན་སྟོང་ཉིད་བདེ་ཆེན་སྙིང་རྗེའི་སྒེག་མོས་གདུལ་བྱའི་དོན་དུ་རབ་བསྐུལ་བས། གདོད་མའི་བསྐལ་པ་བཟང་པོའི་སྔ་རོལ་ཕུན་ཚོགས་ལྔ་ལྡན་ཞིང་སྣང་ཆེན་པོའི་ཞིང་ཁམས་འདིར། སྔོན་བཟོ་སངས་རྒྱས་རི་རབ་མར་མེ་རྒྱལ་མཚན་ཞེས་བྱ་ཆོས་ཀྱི་རྒྱལ་པོ་ཀློང་ཆེན་པ། མགོན་ཁྱོད་ཐོག་མཐའ་མེད་པའི་སྔོན་རོལ་ནས། སྤངས་རྟོགས་16་ཆ་ཤས་ཡོངས་རྫོགས་ཀྱང་། བརྩེ་ཆེན་ཐུགས་རྗེས་མ་བཟོད་གདུལ་བྱའི་ངོར། སྐྱེས་རབས་འཕེལ་འགྲིབ་རྣམ་ཐར་ཅིར་ཡང་འཆར། ཆོས་སྲིད་ཉི་ཟླའི་སྣང་བྱེད་ཤུགས་ཀྱིས་ཁམས་གསུམ་མུན་སེལ་ཁྲི་སྲོང་རྗེ། ཀུན་ད་བྱང་སེམས་མྱུ་གུ་གསར་པ་པདྨ་གསལ་དུ་སྤྲུལ་པའི་གར། བསྒྱུར་བ་དེ་ཉིད་བགྲང་བྱའི་ཙཀྲ་གདེངས་ཅན་གྲངས་སུ་ཉེར་བསྡུས་ཚེ། རང་བྱུང་པདྨའི་སྙིང་ཐིག་བདག་པོར་དབུགས་དབྱུང་གཟེངས་བསྟོད་ཀློང་ཆེན་པ། ཚེ་དབང་རིག་འཛིན་ལུང་བསྟན་བདེན་པའི་དབྱར་གྱི་རྔ་གསང་ལྡིར་བ་ལས། སྟོང་པའི་དབྱིངས་ལས་སྤྲུལ་པའི་གར་མཁན་རིན་ཆེན་ཚུལ་དོར་ཆར་ཟིམ་རྒྱུན། བབས་པའི་ཚེ་ན་མཁའ་འགྲོ་སྙིང་ཐིག་གཏེར་གྱི་མྱུ་གུ་བཞད་ནུས་པའི། གཞི་ལམ་འབྲས་བུའི་དོན་བརྒྱུད་བདག་པོ་པདྨ་ལས་འབྲེལ་ཀློང་ཆེན་པ། ཐལ་འགྱུར་རྩ་རྒྱུད་རྨ་བྱའི་རུམ་ནས་འབྱུང་འགྱུར་རླུང་གི་ལྔ་ལྡན་སྒོ་ང་བརྡོལ་བ་ལས། རུ་བཞིའི་ཆ་ལས་གཡོར་པོའི་ཟིན་མར་འབྲོམ་སྟོན་མཆོག་དབྱངས་རིགས་རུས་དྲོད་ཀྱིས་སྐྱེད་སྲིང་པ། དུས་ཀྱི་ཕོ་ཉའི་ནུས་པ་སོགས་ཚེ་རབས་ལྔའི་ཕུར་བུའི་དབོ་ཟླ་ཡར་ངོའི་ཚེས་10་ཉིན། ཐུབ་དབང་མཆོག་གི་སྤྲུལ་སྐུར་ཅོ་འདྲིའི་དགེ་མཚན་གཤོག་རླབས་གཡོ་བཞིན་དམ་པ་ཀློང་ཆེན་པ། དེ་ཚེ་འདོད་ཁམས་དབང་མོ་ནམ་གྲུ་མས། ཕྱག་གིས་བླངས་ཤིང་འཕྲལ་རྐྱེན་མི་སྲུན་འཇོམས། སྐྱེ་བས་ཐོབ་པའི་མཁྱེན་རབ་ཕུལ་བྱུང་དང་། སྙིང་རྗེའི་རླབས་ཆེན་ཟླ་བྲལ་ཀློང་ཆེན་པ། གཞོན་ནུ་ཉིད་ནས་རྡོ་རྗེའི་ཐེག་པར་གོམས་པའི་འདེགས་འཇོག་བསྒྱུར་ཟིན་ཡང་། བསྟན་པའི་གཞི་རྟེན་སྡེ་སྣོད་གསུམ་གྱི་ཚུལ་ཁྲིམས་བསླབ་པས་རྒྱུད་བསྡམས་ཤིང་། སྦྱངས་པའི་ཡོན་ཏན་12་ཁྱིམ་ནང་བདེན་གཉིས་ཟུང་འཇུག་ཉི་ཟླའི་འགྲོས། རྟག་པར་བསྒྱུར་བའི་ལམ་ལྔ་ས་བཅུའི་སྤངས་རྟོགས་མངོན་གྱུར་ཀློང་ཆེན་པ། བཀའ་བཙན་པཱ་ཎི་དབྱངས་ཅན་མ་ལ་སོགས། ལེགས་སྦྱར་ཀུན་ཤེས་སྒྲ་རྟོག་རྒྱ་མཚོའི་བཅུད། འཐུངས་པའི་བྱིན་གྱིས་རྣམ་དབྱེའི་སྦྱོར་མཚམས་ཀྱི། བརྡ་སྤྲོད་རྒྱང་གླུ་ལེན་མཁས་ཀློང་ཆེན་པ། མངོན་སུམ་རྗེས་དཔག་འགལ་འབྲེལ་འགལ་རྟགས་ཀྱིས། རྩོད་པའི་འཁོར་ལོས་ལོག་སྨྲའི་གཉིས་འཐུང་དབང་། ཀླད་པ་འགེམས་ཕྱིར་མདོ་སྔགས་པ་ཡི་སྲོལ། ཚད་མའི་སྟོན་པ་ཀུན་མཁྱེན་ཀློང་ཆེན་པ། ལྷ་དང་གཙུག་ལག་ཁང་ལ་སོགས་པའི་བཟོ་རིག་ས་སྲུང་དབང་པོའི་སྟེང་། སྡེ་སྣོད་གསུམ་དང་གསང་སྔགས་ཟབ་དོན་ནང་གི་རིག་པའི་མིག་སྟོང་འདྲེས། སྐྱེས་པ་བུད་མེད་རི་ཤིང་རྒྱ་མཚོ་གོས་ནོར་རྟ་དང་གླང་ཆེན་སོགས། རྟག་པ་ཁྱེད་ཀྱི་སྐྱེད་མོས་ཚལ་དུ་རྩེད་འཇོར་རོལ་པ་ཀློང་ཆེན་པ། རྟེན་འབྲེལ་12་ལུགས་འབྱུང་རྩ་བ་མ་རིག་པ་ཡི་ས་བོན་ལ། ཉོན་མོངས་གསུམ་གྱི་མྱུ་གུ་ནར་སོན་གྲོ་ནས་ཡལ་འདབ་རྒྱས་པའི་ཚེ། རོ་ནུས་ཞུ་རྗེས་འདེབས་པའི་སྨན་དང་གཏར་སྲེག་བཅས་ཀྱི་བདུད་རྩི་ཡིས། ཟུག་རྔུ་ཚར་གཅོད་གསོ་རིག་མ་ལ་གཡུ་ཐོག་གཉིས་པ་ཀློང་ཆེན་པ། བཅུ་ཕྲག་རིག་པར་བསླབ་ཚེ་མི་གཡོ་བ། སྒྲ་དབྱངས་ལྷ་མོ་འཇམ་པའི་རྡོ་རྗེ་ཡིས། གསལ་སྟོང་སྒྱུ་མའི་རྣལ་འབྱོར་ལ་ཞུགས་པའི། ཞལ་གཟིགས་ལུང་བསྟན་མངོན་གྱུར་ཀློང་ཆེན་པ། ཨེ་དབྱིངས་ཤེས་རབ་གནྡྷའི་ཚལ་དུ། ཐབས་མཆོག་བདེ་གསལ་བ་མིག་གསར་པའི་རེ་ཁཱ་ནས། བསྒྱུར་བཀོད་འཕྲིན་ནས་རྣམ་འགྱུར་བརྒྱ་ཡི་རི་མོའི་གར་སྟབས་རྣམ་དག་གྲུབ་པའི་འགྱུར་བ་ལས། གོ་ལའི་ངོས་ཀྱི་དྲང་སྲོང་རྒྱུ་སྐར་12་ཁྱིམ་དུ་བདུད་བཞིའི་ལྟད་མོར་རྩེ་བ་མཐོང་། དུས་ཀྱི་འཁོར་ལོ་ཕྱི་ནང་གཞན་གསུམ་ཐུགས་ཀྱི་ཐིག་ལེར་རོ་གཅིག་ཟླུམ་སོ་ཀློང་ཆེན་པ། ས་མཐོའི་གྲུབ་མཐའ་གངས་རིའི་སྤོ་ལ་སྔོན་ནས་སྙེག་པའི་ལོངས་སྤྱོད་འཁོར་ལོའི་རྩ་མདུད་བརྒྱ། ཅིག་ཆར་སྒྲོལ་བའི་གཞུང་ལུགས་རྒྱ་མཚོར་བློ་གྲོས་རབ་རྒྱས་ལུང་རིགས་གཡུ་རལ་ལན་བུ་གཡོ། བརྒལ་བརྟག་རིག་པའི་སྡེར་མོའི་ཤུགས་ཀྱིས་ལོག་སྨྲའི་གཉིས་འཐུང་ཀླད་པ་འགེམས་ཤིང་ཐལ་འགྱུར་གྱི། མགྲིན་རྔ་ལྡིར་བའི་རིགས་སྒྲ་ཀུན་ཏུ་འགྲན་གྱི་ཟླ་མེད་མི་ཡི་སེང་གེ་ཀློང་ཆེན་པ། རང་ལྟ་མཆོག་འཛིན་ཕྱོགས་རིས་མིག་ཅན་ལྟ་གྲུབ་སྒོ་ལྔའི་སྦུབས་ལས་གྲོལ། རང་གཞན་ཕྱི་ནང་གྲུབ་མཐའི་གཞུང་ལུགས་གངས་ཅན་འདི་ན་དར་རོ་ཅོག། རང་རྒྱུད་ཉམས་སུ་ལེགས་པར་བསྟར་བས་ཐམས་ཅད་མཁྱེན་པའི་འདབ་གཤོག་རྒྱས། རང་གཞན་དོན་གཉིས་ལྷུན་གྲུབ་མཁའ་ལ་འཕུར་བའི་རྩལ་རྫོགས་ཀློང་ཆེན་པ། ཇི་སྙེད་མཁྱེན་པའི་ཐོས་བསམ་རྒྱ་མཚོར་གོམས་པའི་གཟིངས་ཀྱིས་རྣམ་པར་བརྒལ་བའི་ཕ་མཐའ་ཆེ། སྐུ་གསུམ་གྲོང་ཁྱེར་རིན་ཆེན་གླིང་ནས་ཇི་ལྟའི་རྟོགས་པ་བསམ་འཕེལ་དབང་རྒྱལ་ལེན་པའི་སླད། ཅོག་ལ་བྲག་ཏུ་དབྱིངས་སྣང་གསལ་བྱེད་ཨར་གཏད་མུན་པའི་རྣལ་འབྱོར་ལམ་ལ་རྗེས་ཕྱོགས་པས། ཀློང་ལྔའི་བདག་ཉིད་རྒྱལ་ཡུམ་འཕགས་མ་ཡིད་བཞིན་འཁོར་ལོའི་ཞལ་གཟིགས་ལུང་བསྟན་ཀློང་ཆེན་པ། སྲིད་པའི་ཕུན་ཚོགས་ཐིག་ལེ་མཆོག་མར་ཆགས་པ་མིན་ཡང་མཁྱེན་བརྩེ་ནུས་མཐུའི་གདོང་བཞི་ངོམ། ཕྱོགས་རིས་གཞུང་ལུགས་ཐལ་རྒྱུག་མ་ཡིན་ཤེས་བྱར་སྲིད་རྩེ་མཁྱེན་རབ་མགྲིན་བཅད་གྱད་ཀྱིས་བསྐྱོད། ཐུབ་བསྟན་བཤད་སྒྲུབ་མདོ་སྔགས་ཆོས་ཀྱི་རྒྱལ་སྲིད་ཆེན་པོ་མི་མཇེད་འཇིག་རྟེན་ཡངས་པའི་ཁྲིར། སྟོབས་བཅུ་མངའ་ཀུན་མགྲིན་གཅིག་བླངས་པའི་དབྱངས་ཀྱི་མངའ་གསོལ་མཆོག་གི་སྤྲུལ་སྐུ་ཀློང་ཆེན་པ། ཟས་སོགས་སྟོབས་བཅུ་མངའ་བའི་ཉི་མའི་གཉེན། བདེ་འབྱུང་རལ་པའི་རྒྱན་དུ་ཆུ་ཤེལ་དབང། ནོར་འཛིན་བུ་མོའི་འགྲམ་པར་ཁྱུང་སྔོན་རྒྱས། གངས་ཅན་མཁས་པའི་ཁྲོད་ན་ཀློང་ཆེན་པ། སྲིད་པའི་ལྷ་ཆེན་ཡར་ལྷ་ཤམ་པོས་སྲུང་བའི་དབེན་གནས་སྐྱམ་གྱི་ཕུར། བི་མ་མི་ཏྲ་མི་ཡི་ཟུར་བཞུགས་རིག་འཛིན་བླ་མ་ཀུ་མ་རེ། རྫོགས་ཆེན་བདུད་རྩིའི་དགའ་སྟོན་འགྱེད་ལས་སྡེ་གསུམ་ཀློང་དགུའི་བཅུད་འཐུངས་པ། ཐེག་བརྒྱད་གྲུབ་མཐའི་ཚུལ་འཆོས་ཤིག་སྟེ་རྟོགས་པས་མྱོས་པ་ཀློང་ཆེན་པ། ཀ་དག་དྲི་མེད་ཤེལ་གྱི་ཁང་བཟང་གཞི་དབྱིངས་ནང་གསལ་བུམ་སྐུའི་ཀློང་། མཐའ་བརྒྱད་སྤྲོས་བྲལ་ཁྱད་ཆོས་དྲུག་ལྡན་འོད་གསལ་གཉུག་མའི་གདན་ཁྲི་ལ། དུས་གསུམ་འདུས་མེད་ཁྱབ་བརྡལ་ཆེན་པོར་དགོངས་པའི་རྒྱལ་པོའི་བསྟན་སྲིད་འཛིན། གཟུགས་སྐུའི་སྦུབས་ནས་བློ་ཟད་ཆོས་ཟད་གདོད་མའི་མགོན་པོ་ཀློང་ཆེན་པ། ཨོ་ཌི་ཡ་ན་བསིལ་བའི་ཚལ་མཚུངས་མཆིམས་ཕུའི་ནགས་ཀྱི་དུར་ཁྲོད་ཆེ། གནས་ཀྱིས་གང་ཟག་བྱིན་གྱིས་རློབ་ནུས་གངས་རིའི་ཐོད་དཀར་སྙིང་པོའི་མགུལ། མངོན་སུམ་རིག་པ་གནད་ལ་གཟིར་བའི་འགྲོ་དྲུག་འཇའ་ཟེར་ཐིག་ལེའི་ཀློང་། སྣང་བཞིའི་རྩལ་རྫོགས་ལོངས་སྐུའི་ཞིང་དུ་རྩེ་འཇོར་རོལ་པ་ཀློང་ཆེན་པ། ཀློང་གསལ་དགོངས་པའི་གཏེར་མཛོད་བརྡོལ་བའི་སྣང་གྲགས་བརྡ་དང་དཔེ་ཆར་ཤར་ཏེ་ཐུགས་གཏེར་རྒྱ་མཚོའི་ཅོད་པན་འཆང་། པདྨའི་ལུང་བསྟན་བདེན་པས་རབ་བསྐུལ་ས་ཡི་སྙིང་པོའི་ཟབ་དོན་བྱུང་བའི་དུས་གསུམ་གཏེར་སྟོན་བརྒྱ་རྩའི་ཏོག། ཤེས་བྱ་རིག་པའི་གཞུང་ལུགས་སྤྱི་དང་ངལ་གསོ་སྐོར་གསུམ་མཛོད་ཆེན་བདུན་གྱི་བསྟན་བཅོས་བང་རིམ་འབུམ་ཆོས་གྲགས། རྨད་བྱུང་སྤངས་རྟོགས་བ་གམ་རབ་བརྗིད་མཁྱེན་པའི་ཟིལ་གྱིས་རྒྱན་དྲུག་མཆོག་གཉིས་ས་ཆེན་འདར་ནུས་ཀློང་ཆེན་པ། རྩ་གསུམ་རྒྱ་མཚོའི་ཞལ་གཟིགས་དབང་བསྐུར་རིག་པའི་རྩལ་དབང་མངོན་དུ་གྱུར། དམ་ཅན་སྲུང་མའི་འབངས་སུ་ཞལ་འཆེས་ཚར་གཅོད་རྗེས་འཛིན་ཕྲིན་ལས་བརྙེས། གངས་ཅན་མཁས་གྲུབ་རྨུགས་འཛིན་དབང་པོའི་འབྲལ་མེད་དད་པའི་རྟེན་དུ་སོང་། དགོངས་པའི་ཀློང་ནས་སྙིང་ཐིག་གསུམ་གྱི་ཡང་བཅུད་སྐྱུ་ཁའི་ཀློང་ཆེན་པ། གསེར་འཁོར་རྩིབས་སྟོང་སྔོན་དུ་འགྲོ་མིན་ཐུགས་རྗེའི་ཤུགས་ཀྱིས་ས་གསུམ་གདུལ་བྱར་རང་དབང་བསྒྱུར། ཡན་ལག་བཞི་པའི་དཔུང་ཆེན་བཤམས་མིན་ཐར་པའི་དགྲ་བོ་ཀུན་རྟོག་བག་ཆགས་གཡུལ་ལས་རྒྱལ། ལས་དབང་བསོད་ནམས་ཤུགས་ཀྱིས་མ་ཡིན་འདུ་བ་རྣམ་བཞིའི་འགྲོ་ཀུན་རྣམ་མཁྱེན་ལམ་ལ་ཁྲིད། ཐེག་པ་རིམ་དགུའི་འཁོར་ལོས་བསྒྱུར་བའི་ཆོས་ཀྱི་རྒྱལ་པོ་ཐམས་ཅད་མཁྱེན་གཟིགས་ཀློང་ཆེན་པ། ཐུབ་པའི་བསྟན་པ་འཆི་མེད་གྲོང་ཁྱེར་ལྟ་ན་སྡུག་པའི་ཕོ་བྲང་དབུས། སྔ་འགྱུར་རྫོགས་ཆེན་ས་གསུམ་དབང་པོ་ཤིན་ཏུ་རྣལ་འབྱོར་ཐེག་པའི་སྟེང་། སྣང་བ་བཞི་ཡི་མིག་སྟོང་བགྲད་ནས་རྣམ་པར་འགྱིང་ཚེ་ཀུན་རྟོག་ལུས། ཨ་སུ་ར་ཚོགས་ཟིལ་གྱིས་གནོན་པའི་གྲགས་པ་དོན་ལྡན་ཀློང་ཆེན་པ། མུཀ་ཏི་ཀ་ཡི་དྲ་བས་ཐོད་བརྒྱན་འཇིག་རྟེན་དགའ་བའི་ཟེགས་མ་མིན། དབུ་གདུགས་འཇའ་ཚོན་རི་མོ་བཀྲ་བའི་སྒྲོ་གཤོག་ཟླུམ་པོའི་རྨ་བྱ་མིན། ལུང་རྟོགས་ཡོན་ཏན་ཐིག་ལེ་མཆོག་མིན་བཞིན་གྱི་དཀྱིལ་འཁོར་མཐོང་བའི་མོད། ཆགས་བྲལ་ཞི་བ་འཇིག་རྟེན་མེས་པོའི་ཡིད་ཀྱང་འཕྲོགས་སོ་ཀློང་ཆེན་པ། ཕྱི་ནང་གཞུང་ལུགས་མང་དུ་ཐོས་པ་ལུང་གི་ཡོན་ཏན་ཕ་མཐའ་མི་དཔོག་ཟམ་བུ་ཆུ་བོའི་བསུ་བར་སྣང་། ནན་ཏན་བསམ་པའི་དཔྱད་གསུམ་རྣམ་དག་གར་གྱི་སྦྱོར་བས་བསྲེག་བཅད་བརྡར་བའི་ཤིང་རྟ་གསུམ་གྱི་མཆོད་སྡོང་ལ། གངས་རིའི་མགུལ་པར་ཕུལ་བྱུང་སྒོམ་པའི་ཉམས་མྱོང་དྲོད་ཀྱིས་དག་པ་གཉིས་ལྡན་ས་ལ་སྦྱོར་བའི་ཕྲ་བཀོད་པས། མ་མཁས་ས་པཎ་ཚིག་ལ་འཆེལ་སྙམ་རིག་པའི་བསྟན་བཅོས་བཀའ་གཙིགས་ཟོལ་གྱིས་སྒྲིབ་པར་བྱེད་དོ་ཀློང་ཆེན་པ། ཏིང་འཛིན་གྲུབ་པའི་དྲང་སྲོང་རྒན་པོའང་གནྡྷར་བ་ཡི་གླིང་བུས་བསད། ཁེངས་པས་དྲེགས་པའི་འཁོར་ལོས་བསྒྱུར་ཡང་ལྗོངས་རྒྱུའི་ཟོལ་གྱིས་ལྟད་མོར་ལྷག། འགྲོ་འོང་མེད་པ་འཕགས་པའི་མཉམ་གཞག་དེས་ཀྱང་གཡོ་བར་མི་ནུས་པ། བཟོད་ཆེན་བདུན་གྱི་ཡིད་ཀྱི་ཆོམ་རྐུན་ཆེན་པོ་བྱས་སོ་ཀློང་ཆེན་པ། འཛམ་བུའི་གླིང་ན་རྒྱན་དྲུག་མཆོག་གཉིས་ངོ་མཚར་ཆེ། གངས་ཅན་འདི་ན་མེས་དབོན་རྣམ་གསུམ་སྙིང་སྟོབས་ཆེ། ཀུན་གྱི་ཕྲིན་ལས་འཇའ་ལུས་རིག་འཛིན་བརྟུལ་ཞུགས་ཆེ། ལྔ་བརྒྱའི་མཐའ་ལ་བསྟན་པའི་སྣང་བྱེད་ཀློང་ཆེན་པ། ཕྱོགས་རེའི་ལྟ་གྲུབ་ཁྲོན་པའི་ཆུ་ཡིས་ལྟོ་བ་སྦོས་པའི་ཀར་ཀ་ཏྲས། གསང་རྒྱུད་རྒྱ་མཚོར་འོལ་ཚོད་ཟབ་མོས་ལོག་སྨྲའི་ཚད་དུ་དཔོག་པའི་ཚེ། མདོ་རྒྱུད་ཆུ་གཏེར་ཧུབ་ཀྱིས་བཏུང་བའི་བརྒལ་བརྟག་རིག་པའི་སུན་འབྱིན་སྒྲས། བསྟན་ལ་རི་མོར་བགྱིས་པ་ཡིན་ནོ་གྲགས་པ་དོན་ལྡན་ཀློང་ཆེན་པ། ཀ་དག་ཕྱོགས་ཡན་ལྟ་བར་ཤར་བས་མཐའ་བརྒྱད་སྤྲོས་པ་དབྱིངས་སུ་ནུབ། ལྷུན་གྲུབ་རང་ཡན་སྒོམ་པར་གྲོལ་བས་དྲན་འཛིན་གཉེན་པོར་འཆར་བར་ཡེ། གཏད་མེད་རང་གྲོལ་སྤྱོད་པར་གོམས་པས་རེ་དོགས་ཆོམ་རྐུན་ཟིལ་གྱིས་མནན། གངས་ཅན་འདི་ན་མཁས་དང་གྲུབ་པའི་གྲགས་པའི་མུ་ཁྱུད་ཀློང་ཆེན་པ། ཤིང་རྟའི་ལམ་སྲོལ་འབྱེད་ལ་ཀླུ་སྒྲུབ་རྗེར། མཚུངས་ཀྱང་མ་ཡིན་ཀུན་མཁྱེན་བསམ་ཡས་པ། གསང་རྒྱུད་དགོངས་པ་ལོན་འདི་དགའ་རབ་རྗེ། མ་ཡིན་གངས་ཅན་མཚོ་ཡི་ཐུགས་བསྐྱེད་མཐུས། ཁྱོད་ཀྱི་སྤངས་རྟོགས་ནམ་མཁའི་མཐས་ཀྱང་ཐུག་པ་མེད་པའི་ངོ་མཚར་གཏམ་གྱི་བེ་རོ་ཙཱ། གླིང་བཞིའི་སྣང་བྱེད་ཉི་ཟླ་ཟུང་གིས་ནོར་འཛིན་བུ་མོའི་རྣ་བའི་རྒྱན་དུ་བཏགས་པ་ལས། གྲུབ་བརྒྱའི་སྤྱི་སྨན་སྤྲོས་བྲལ་དོ་ཧའི་རྒྱང་གླུ་ལེན་མཁས་ས་ར་ཧའམ་མདའ་བསྣུན་རྗེ། རང་མིན་གཉིས་པ་གཞན་ཞིག་ཡོད་སྙམ་ཕྱག་མོ་སྨྱུག་གི་དྲ་བར་བཙུད་དོ་ཀློང་ཆེན་པ། གང་གིས་རྒྱན་དྲུག་མཆོག་གཉིས་གཞུབ་ནུས་པའི། མངའ་རིས་གཙུག་ལག་མ་ལ་མཚར་དུ་ཅི། གདོད་མའི་མགོན་པོ་ཁྱད་ཆོས་དྲུག་ལྡན་གྱི། དགོངས་པའི་ཀློང་དུ་བཙན་ས་ཟིན་མིན་ནམ། ཨ་ཧོ་བརྟན་གཡོའི་ཆོས་ཁམས་རྒྱ་མཚོའི་རྡུལ། ཀུན་མཁྱེན་ཁྱེད་ཀྱི་ཀློང་ཆེན་མེ་ལོང་། མི་འཆར་ཤེས་བྱའི་སྣང་བརྙན་འདི་ཀོ་ཞེས། སྟོབས་བཅུ་མངའ་བ་དེས་ཀྱང་ བསྟན་དུ་མེད། འདུས་བྱས་རང་བཞིན་རྟག་པ་མ་ཡིན་འཕེལ་འགྲིབ་དུས་ཀྱི་འཐོར་རླུང་ཆེ། ཨུར་ཤའི་ལྷ་ཁང་སྤྲིན་གྱི་ཁང་བཟེད་དུམ་བུར་གཏོར་བ་བི་མ་ལས། སྡིགས་མཛུབ་ཟོལ་གྱིས་ཞིག་གསོའི་ལུང་བསྟན་ཇི་བཞིན་མངོན་དུ་གྲུབ་པའི་ཚེ། སྣང་བ་དབང་བསྒྱུར་བརྟུལ་ཞུགས་སྤྲོས་པས་བརྟན་གཡོ་ཟིལ་གནོན་ཀློང་ཆེན་པ། རྒྱལ་བ་རིག་འཛིན་བཀའ་བགྲོས་རྟ་བདུན་པས། བསྐུལ་ཏེ་མདོ་སྔགས་བསྟན་པའི་འོད་བརྒྱ་པ། མི་ཡི་ཟོལ་ལ་བརྟེན་ནས་ཤར་བ་དེས། མོ་ཅོར་སྨྲ་བའི་མུན་པ་ཟིལ་གྱིས་མནན། ས་ཐོབ་རྣམས་ལ་སྐྱེ་འཆིའི་དངོས་པོ་རང་མཚན་མིན་ཏེ་རྟག་འཛིན་གདུལ་བྱ་སྐྱོ་བའི་ལས། གཟུགས་སྐུའི་མཆོད་སྡོང་དཔལ་གྱི་མཆིམས་ཕུར་གདུང་ཆེན་ལྔ་དང་རིང་བསྲེལ་ཕྲ་མོའི་འབྱུང་གནས་སུ། ཆོས་སྐུའི་བཞུགས་སྟངས་དྲང་པོར་བཞག་སྟེ་ཞི་བར་གཟིམས་ཀྱང་གསང་གསུམ་ལུང་རྟོགས་རྒྱ་མཚོའི་ཕུལ། ཡི་གེའི་ཟོལ་གྱིས་ཆོས་སྐུའི་རིང་བསྲེལ་ཕུང་པོར་བཞག་པའི་བཀའ་དྲིན་བསམ་གྱིན་ཐལ་མོ་སྦྱོར། དེ་སྐད་འདུལ་མཁན་རྗེས་སུ་ཕྱོགས་པའི་བསྟོད་ཚིག་འགྱུར་ཁུག་བདུད་ཀྱི་ཕོ་ཉའི་རྒྱང་གླུ་འདིས། བདག་གི་སྐྱེས་རབས་སྲིད་གསུམ་རྒྱ་མཚོའི་ཕ་མཐར་འགྲིམ་པ་སྡེ་སྲིད་ཀུན་མཁྱེན་བླ་མ་དེ། རྗེས་སུ་ཞུགས་ཤིང་གང་གི་སྤངས་རྟོགས་ལེགས་བྲིས་ལམ་ལ་གོམས་པའི་འདེགས་འཇོག་བསྒྱུར་ནུས་ནས། བསྟན་འགྲོའི་དོན་མཆོག་རླབས་ཆེན་གྲུབ་པའི་སྙེ་མ་སྦོམ་པོ་གཡུར་དུ་ཟ་བར་ཤོག་ཅིག་གུ། དགོས་འབྲེལ་མེད་པ་ཕྱི་པའི་གཞུང་ལུགས་དང་། བྲམ་ཟེའི་རིག་བྱེད་ལྟ་བུའི་བསྔགས་པ་མིན། མདོ་སྔགས་བསྟན་པའི་སྲོག་ཤིང་འདི་ཡིན་པས། རྒྱལ་བ་སྲས་དང་བཅས་པའི་དོན་གྱུར་གསོལ། སརྦ་མངྒ་ལམ།